རྣམ་པ་ལྷན་རྒྱས་ཚོ། དེ་རིང་ངའི་ཁ་པར་ནང་ལོགས་ལ་དཔེ་ཆ་དེ་ཚོ། ང་ཚོ་ཡི་གེ་གཏག་དགོས་འདུག་ཡི་གེ་གཏག་མི་དགོས་ཅིག་ཁ་པར་ནང་ན་ལེན། ཁ་པར་ནང་ནས་ཤོག་གུ་སྒང་ལེན་ནས་ཡི་གེ་དེ་ཚུར་ལེན་ཡ་ག་མཉེན་ཆས་ཅིག་ངོ་སྤྲོད་བྱེད་དགོས། མཉེན་ཆས་དེའི་ནང་མིང་ལ་ག་རེ་ཟེར་ན། དེ་རེད་ཤག་ད་ག་རང་WeFlash དེ་རེད་ཤག Flash ཟེར་དེ་རེད་ཤག་དེ་ནས་ད་ལྟ་འདི་ངའི་འདི་ཨན་ཌྲོ་ཡིཌ་གི་ཁ་པར་རེད་ཤག་ནས། འདི་དང་གཉིས་ཆ་ལ་འདུག་ཨན་ཌྲོ་ཡིཌ་ནང་ལོགས་ལ་འདུག་ནི། འདི་ནི་ཀུ་ཤུ་རྟགས་ཅན་པ་ནང་ལ་ཡང་འདུག་འདི་འདུག་སེ་བྱས་ནས་ནི་དང་པོ་སྒོ་ལེན་ནི། ད་ངས་དེའི་ནང་ལ་ཡི་གེ་རྙིང་པ་ཁ་ཤས་འདུག་དང་པོ་སྒོ་ལེན་ཚར་བའི་རྗེས་ལ་ནི་ཡི་གེ་ལ་པར་རྒྱག་ཡ་རེད་ཤག་འདུག་སེ་བྱས་ཡི་གེ་པར་རྒྱབ། ད་ཁོ་ཡི་གེ་པར་རྒྱག་དགོས་རེད། ཁོ་ལ་ཁྱད་ཆོས་ག་རེ་འདུག་ལབ་ན། ཁོ་གི་ཡི་གེ་གི་མཐའ་ར། མཐའ་དེ་གཡས་དང་གཡོན་དུ་དེ་དཔེར་ན་བསགས་ནས་འདི་འདྲ་བརྒྱབ་ན་ཡང་ཁོ་རང་ཐིག་བརྒྱབ་ནས་ཐིག་ལས་འགྲོ་གི་འདུག་འདུག་སེ་བྱས་བསགས་ན་ཡང་ཁོ་རང་ཐིག་བརྒྱབ་འགྲོ་གི་འདུག་ཨ་ནི་དེ་ཡང་ཁོ་རང་དམིགས་བསལ་ཁྱད་ཆོས་གཅིག་རེད་ཤག་ཨ་ནི་ཡི་གེ་པར་བརྒྱབ་ཚར་བའི་རྗེས་ལ་ག་རེ་བྱེད་དགོས་རེད། ད་ལྟ་དེ་ལ་སླེབས་འགྲོ་གི་འདུག་འདིའི་སྒང་ལ་ནས་ཡོང་ན་ག་རེ་བྱེད་གི་ཟེར་ན། ཡི་གེ་དེ་ཚོ་ཚང་མ་ཁྱོད་རང་པར་ལོག་བརྒྱབ་ཡོང་གི་རེད། ད་ཁྱེད་རང་ཡི་གེ་དེ་པར་ལོག་བརྒྱབ་ཚར་བ་རེད། ཨ་ནི་ཚུར་ཕྱོགས་དེ་པར་རེད། ཕར་ཕྱོགས་དེ་ནི་ཡི་གེ་རེད་ཤག་ཡི་གེ་དེ་ནི་ཁྱོད་རང་པར་ལོག་བརྒྱབ་བཞག་ན་འགྲིག་གི་རེད། ཨ་ནི་ཡང་བསྐྱར་ནི་ཤོག་གུ་གཉིས་པ་ཅིག་པར་བརྒྱབ། ད་ལྟ་འདི་ལ་ཡང་མཐའ་ར་ཡང་ཁོ་རང་ནས་སྙོམས་སྒྲིག་བྱས་ན་འགྲིག་གི་འདུག་དེ་མ་སྙོམས་རྒྱུ་འདྲ་བོ་ཡིན་ན་འདི་འདྲ་ཡར་ཕར་ཕྱོགས་ཚུར་ཕྱོགས་ལ་སྙོམས་ན་འགྲིག་དཔེར་ན་ཡི་གེ་དེ་འདི་ན་ཤོག་གི་ཨང་གྲངས་འདྲ་བོ་ཡིན་ན་སྒོ་མར་བ་ནས་འདུག་སེ་བྱས་སྙོམས་ན་འགྲིག་གི་འདུག་སྙོམས་ཚར་བའི་རྗེས་ལ་ཡང་འདི་བྱས། དེ་བྱས། སེ་ལེག་ཊི་བྱས། ཀོ་པི་བྱས། ཨ་ནི་དེའི་མཉམ་དུ་ཡང་ངས་གཞན་པ་ཅིག་ངོ་སྤྲོད་བྱེད་དགོས་འདི། ཨིང་ཀི་པེཌ་ཟེར་དེ་དཔེ་ཡག་པོ་རེད། དེ་ལ་ཡི་གེ་དེ་ཀོ་པི་བྱས། ཨ་ནི་ཨིང་ཀི་པེཌ་ཟེར་དེའི་ནང་ལ་ནི་ངོ་སྤྲོད་བྱེད་དགོས། ཨ་ནི་ཨིང་ཀི་པེཌ་ཟེར་དེ་དཔེ་ཡག་པོ་འདུག་ཨིང་ཀི་པེཌ་དེ། ཤོག་གུ་གསར་བ་ཅིག་ལེན། ཨ་ནི་དེའི་ནང་ལོགས་ལ་བླུགས། ཨ་ནི་ཡོངས་སུ་ནི་ཁོ་རང་འདིའི་ནང་ལ་འགྲོ། ཨ་ནི་ཤོག་གུ་དང་པོ་དེ་ཡིན་པ། ཡང་ཆ་ཚང་སེ་ལེག་ཊི་བྱས། ཀོ་པི་བྱས། འདུག་སེ་བྱས། ཕར་བཏང་། ད་ག་རང་རེད། འདི་པར་རོ་ལ་འདི་ལ་ག་རེ་ཁྱད་ཆོས་འདུག་ལབ་ན། ཡི་གེ་ཆད་གི་མི་འདུག་ཨ་ནི་ལྷག་གི་མི་འདུག་ཨ་ནི་ཁོ་རང་གང་ཡོད་པ་དེ་ནི་ཤོག་གི་ངོ་ལ་ག་རེ་ཡོད་པ་དེ་ཆ་ཚང་ཡག་པོ་ལེན་གི་འདུག་ཨ་ནི་དེ་ངོ་སྤྲོད། ད་ལྟ་དེ་ཨིང་ཀི་པེཌ་ཟེར་དེ་གློག་ཀླད་ནང་ན་ག་འདྲའི་སྒོ་ཕྱེ་དགོས་ལབ་ན་ནི་འདིར་ inkpad.notepad.com། དེ་ནས་ནི་འདི་སྒང་ལ་འགྲོ་ན། དྲ་རྒྱ་འདི་སྒང་ལ་འགྲོ་ན། ཌོཊ་ཀོམ་གཅིག་པུ་སྒང་ལ་འགྲོ་ན་འགྲིག་གི་འདུག་འདི་འདྲ་ཞིག་ཡོང་གི་རེད། ནི་འདི་ན་ sign up for free སྐོར་འདི་ནང་འཇུག་བྱེད་ཡ་དེ་རིན་མེད་ཡིན་ལབ་གི་འདུག་འདི་སྒང་ལ་འགྲོ། ཀོན་ཊི་ནིའུ་བྱས། ཨ་ནི་འདི་རེད་ཤག་ནི། འདི་གུ་གལ་ག་ནི་ད་ལྟ་ནི་ཁྱོད་རང་ལོགས་ལ། ཁ་པར་ནང་ལོགས་ལ་དང་པོ་ནི་དེ་ཇི་མེལ་གི་ཨེབ་ནང་ལོགས་ལ་ཅིག་བྱ་ར། ཨ་ནི་གཞན་པ་ཨེ་པལ་འདྲ་བས་ན་ཨེ་པལ་གི་སྐོར་ནང་འདི། ཨེ་པལ་ཨའི་ཌི་ཅན་གི་ཨེ་པལ་གི་ཁ་བྱང་གི་སྒང་ལ་བྱས་པ་ན་ཡང་འདི་སྒང་ལ་འགྲོ་ཆོག་གི་འདུག་ངས་འདི་གུ་གལ་ཡིན་ས་ནི་ད་ལྟ་ཇི་མེལ་ཨེབ་ནང་འགྲོ། ཇི་མེལ་གི་སོ་སོའི་ཨེབ་ནང་འགྲོ་ར། ཨ་ནི་དྲ་རྒྱ་དེ་ཚོ་སྒོ་ཕྱེ་ཡོང་གི་རེད། ད་ག་རང་རེད་ཤི། ད་ད་གི་ང་ཚོ་ཡི་གེ་ནང་ལ་བླུག་རྒྱུ་དེ། ཡི་གེ་བླུག་རྒྱུ་དེའི་ནང་ནས་ཚུར་ཁོ་པི་བྱས། འདུག་སེ་བྱས་ཚུར་ལེན་ཆོག་གི་འདུག་ཁྱེད་ཚོ་འདི་འདྲ་ལེན་ཆོག་གི་འདུག་ཨོ་དེ་དེ་འདྲ་ཅིག་ངོ་སྤྲོད་ཙམ་ཅིག་ཡིན།